Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཚང་མ་ལ་བདེ་པོ་ཡིན་པས། Alright, so today full energy. དེ་རིང་ཡང་དྲོ་བ་ཅུང་པོ་ཡོད་ད། དེ་རིང་བི་ཌི་ཡོ་དེ་མིས་མ་བྱེད་རོགས་བྱེད། Alright, ད་དེ་རིང་ཨ་ནི་ཞོགས་ཀས་ནས་ཨ་མ་གིས་གེ་སི་ག་ཅི་དེ་ཉོ་ག་བཅུག་ལ་དེ་གཅིག་ཉོ་ག་འགྲོ་ཡིན། ཨ་ནི་གེ་སི་པའིབ་དེ་ཉོ་ག་བཅུག་ལ་དེ་པའིབ་དེ། ཨ་མ་པའིབ་གཞན་པ་ཞིག་འདུག་བ། དེ་གེ་སི་གཉིས་ཡོད་རེད། ཡོད་འོང་ཡ་བ་ཅིག་ཡོད་ར། འོང་དེ་ཡོད་ར། འོ་དེ་ག་ཅིག་པའིབ་དེ་པུ་ར་འཕྲོ་བརླག་འགྲོ་ས་ཤག་ཁང་པ་ཐོག་ཁ་ལ་ཡང་མདང་དགོང་ངས་ཚེ་ཇག་ཇག་སྐད་བཏང་ས་ཁོ་གི་ཡང་སྒོ་གཅིག་ག་ཅིག་ཏིས་ཅིག་འདྲ་བོ་འགྲོ་ཞིག་འདུག་ལ་ས། ཨ་ནི་སྒོ་གཅིག་ཚེ་ཇག་རུ་ཅིག་ད་ལ་ག་འདྲས་ཇག་གི་འདུག་ག་འདྲས་ཨ་ལུ་མི་ནེམ་གི་སྒོ་ག་འདྲས་འདུག་ཡོད་མེད་དེ་ཁྱོད་རང་ཚོ་བྱུང་ན་ནང་ལ་ཇག་དགོས་བསམ་ན་ཡང་ཁྱོད་རང་ཚོ་ལ་བེད་སྤྱོད་ཡོད་ར། ད་ཡ་ག་འདྲས་ཆགས་ཡི་འདུག་འོ་དེ་ངས་ཁྱོད་རང་ཚོ་སྟོན་གི་སྟོན་གི་ཆུ། ད་ལྟ་ཏིས་བྱས་དེ་བ་ལ་ང་ད་ལྟ་རྒྱ་ཚེ་གི་སྐད་བཏང་སོང་། རྒྱ་ཚེ་ག་ཅིག་ཨ་ཅི་ག་ཅིག་ཁང་སོ་རེད་ཤག་ཁང་པ་གསར་པ་བཟོས་ཡོད་ར། འོ་དེ་ཁང་སོ་རེད་ཤག་ད་ལྟ་འོ་དེ་ལ་ཁ་ལག་ཟ་ཤོག་ལ་ཕ་ལ་ད་ནང་དེ་ཕྱིར་འགྲོ་ཡ་ཡིན། རྒྱ་ཚེ་ཨ་ཅི་ག་ཅིག་ཁང་པ་ག་འདྲས་འདུག་ཨ་ནི་ངས་ཁྱོད་རང་ཚོ་སྟོན་གི་འདུག་ཅིག་ཨ་ནི་དཔེ་འཇོག་སོ་ད་ང་ཚོ་ཁང་པ་བསྡད་ཡོད་ན་ད་རྒྱ་ཚེ་ཁོ་ཚོ་ཨ་ཅི་ག་ཅིག་ཁང་ཚེ་ཁང་པ་ཕལ་ཆེར་ང་ཚོ་ཕར་ཚུར་མཐོང་གི་ཡ། ང་ཚོ་བཟོས་དེ་འདུག་ཁོ་ཚོ་བི་བཟོས་དེ་ཡ། ཁོ་ཚོ་ཅིག་ངས་ཁྱོད་རང་ཚོ་སྟོན་འོ་ར། ཁང་པ་ཆེན་པོ་དཔེ་ཡོད་རེད། Alright, so let's go to mom. ལགས་སོ་ལ་ཨ་མ་ལགས་ཡང་དེ་རིང་ནི་ཞོགས་ཀས་ནས་གཞས་འཁྲབ་ཡ་རེད་ཨ་མ་ལགས། སྒོར་གཞས་གཟའ་ལྷག་པ་ལ་འཁྲབ་ཡ་སྒོར་གཞས། དེ་རིང་གཟའ་ལྷག་པ་ལ་དྲན་པ་བརྗེད་ཤག Today is ལྷག་དཀར་བཟང་། ཨ་མ་ལགས་ཡང་ཌན་སི་ཡོད། Not like this, yeah, it with the ཕྱུ་པ, you know. ཕྱུ་པ་དེ། ཨ་ནི་ཨ་མ་ཨ་ནི་ཁ་ས་ཁ་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་དངོས་གནས་སེམས་དགའ་པོ་ཞིག་སྐྱིད་པོ་ཞིག་ཉི་མ་རྟག་པར་སྨོན་ལམ་རྒྱག་གི་ཡོད་ར། ཚང་མ་ཧ་གོ་བ་དེ་རེད། ཨ་མ་ལགས་ཡོད་ར། ཨ་མ་ལགས་ལས་ཀ་ཡོད་མ་རེད། ཨ་ནི་ཨ་མ་ཁ་འདོན་བྱེད་བསྡད་རེད། ཁ་ཉི་མ་ཧེ་པི་བར་ཐི་ཌེ་བཏང་ས་རེད། ཁ་སང། Yesterday my work in after lunch, you know, after lunch, not in the morning, evening prayer time. If morning and evening prayer time every day. Sometime no, every day. If we all are every day eating, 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 drinking, drinking. Prayer is also like that, yeah. Finish, you know. 200 rupees, 200 dollar. ང་ཚོ་ལ་ཨི་ལུ་རུ་འགྲོ་ཡ་ཕྱིན་ད་ར། ཨི་ལུ་རུ་ལ་འགྲོ་ཡ་ཕྱིན་ད། གནམ་གཤིས་ཡག་པོ་བསྟན་ས། ང་གྲོགས་མོ་གཞན་དང་ཨི་ལུ་རུ་འགྲོ་ཡ་ཕྱིན་ད། ཡང་གྲོགས་མོ་ནི་ང་སྒུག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 ་ཨ་ནི་དཀའ་ལས་ཁག་ས་ར། གྲོགས་མོ་གཞན་པ་ཞིག་སླེབས་ཤག་ར། འགྲོ་ས་ཤག་ང་འགྲོ་ཡ་རག་མ་སོང་། གྲོགས་མོ་ཚོ་ལ་ཅ་ལག་ཞིག་སྐྱེལ་ག་འགྲོ་ཡ་མ། འོན་ཏེ་ཅ་ལག་དེ་ཕར་སྐྱེལ་ར། ཧས་བེན་ནང་ལ་བསྡད་དོ། འདི་སྐྱེལ། ཨ་ནི་ང་བ་ཙན་ཚུར་ཡོང་། ཚུར་སླེབས་འདི་ར། ཁྱི་ཅིག་ཁ་ནང་ལ་རུ་ཀོ་ཟུག་ཤག་ད་ང་ཚོ་ཨ་འདྲ་སྙིང་རྗེ་སྙིང་རྗེ་ལ་ཡང་ལག་ལེན་ཞེ་དྲག་བཏང་ཡོད་མ་ར་ཡ། ཁྱི་ལ་ད་ཨ་འདྲ་ཁྱི་དང་བ་ཕྱུགས་དེ་ཚོ་ལ་ལག་པ་འཆང་ཡ་ལ་ཡང་འཆང་མྱོང་ཡོད་མ། ཉམས་མྱོང་ཡོད་མ་ར། དེ་གི་ཡང་དེ་ཞེ་གི་འདྲ་བོ་བྱེད་ཀྱི་འདུག་འདི་བྱེད་དུས་ཨ་ནི་རྗེས་ལ་ར་ཅོ་འདི་ལ་ང་ཚོ་ཏྲ་ཏྲ་ཡོད། ཏྲ་ཏྲ་ཁྱི་སྒང་ལ་ལྟ་གི་བུ་མོ་ཅིག་ཡོད་རེད་ར། ཁོ་རང་ཨ་ནི་ད་ལོ་དཔེ་མང་པོ་རེད། ཁོ་རང་དངོས་གནས་དྲང་གནས་རྒད་པོ་སྐྱིད་པོ་ཡོང་གི་རེད་ཁོ་རང་ར། དེ་བྱེད་དུས་ཁོ་རང་འདི་ནང་དེ་ལ་ས་ཅོ་འདི་ལ་ནི་ཅིག་ཁྱི་གང་ཚང་ལ་ཁ་ལག་སྤྲད་ནས་ཡར་སླེབས་འདུག་ཨ་ནི་འདི་ནས་བི་རི་ལ་ཁྱི་ད་སྤང་ཁྱི་མང་པོ་ཡོད་ར། བ་ཛ་དོ་ཡོད་ར། དེ་ཚོ་ལ་ཁ་ལག་སྤྲད་ས་ཨི་ལོ་རོ་ལ་པུ་ར་ཁ་ལག་སྤྲད་ག་འགྲོ་འདུག་ཨ་མོས་ཀྱི་ར་འོ་དེ་རུ་ཀོ་དེ་ཁྱི་དེ་རུ་ཀོ་ཡོད། ཁྱི་ལ་ང་ཚོ་ལག་པ་འཆང་ན་ཨ་ལབ་འདུག་མོ་ད་ལག་པ་འཆང་ན་དགའ་སྐྱོ་རེད། ཨ་མོས་ཀྱི་ཁ་དེ་ཡར་ཕྱེ་ར། ལག་པ་འཛུགས་ལག་པ་བརྒྱུད་ར། ལྡིང་ལྡིང་ལ་འདུག་བེད་ཁོ་རང་བརྒྱུད་ནས་ར། རུ་ཀོ་དེ་འདི་ཕྱིར་གཅིག་བཏོན་སོང་ར། ཨ་མ་ཁྱི་དེ་ད་ར། ད་ལྟ་ཏྲ་ཏྲ་ཡོད་ར། མོ་རང་ཤུགས་ལ་དེ་ཡོང་གི་འདུག་རྔ་མ་གཡུག་ནས་མི་འདུག་ག་ལ་ཁྱི་དགའ་ལ་ནས་ད་འདི་ལོ་ད་ཡག་པོ་བྱེད་ཀྱི་འདུག་ངོ་ཤེས་ཀྱི་འདུག་འདི་ཕྱིར་དུ་ང་གཉིས་ཁ་ལག་ཟ་ཞིག་འགྲོ་ལེ་ཡིན་པ། སྨན་དང་སྨན་ལ་ཟ་ད་ག་ཡོད་མ་རེད་རང་། ཤ་ཡོད་མོག་མོག་ཟ། ང་ཤ་མེད་མོག་མོག་ཟ་འོ་ལེ་ར། གཅིག་འགྲོ་ཡིན་ད་ར། ཟ་ཁང་ཚང་མ་ཟ་མིང་མ། བན། བན་རེད་དོ། ཟ་ཁང་གཅིག་སྒོ་ཕྱེ་ཤག་ར། ཡ་ཡོད་མི་ལེན་ཟེར་བ། ང་ཡིན་འགྲོ་དུས་ར་ག་རེ་ཡོད་ལ་ར་མེད་ཀྱིན་གྱི་ལོས་འདུག་ད་ནང་ལ་འགྲོ་ལེ་ཡིན། ནང་ལ་འགྲོ་ད་ཡག་ཤོས་ལེ་ཚ་བོ་ཚ་བོ་སྤྲད་འོ་ལ་ཡིན་མ་གི། ཡ་ནང་ལ་འགྲོ་ང་ཡིན་ཇ་འདུག་པ་དེ་ཅིག་བཟོས་ར། ག་ལེ་ཚ་བོ་ཚ་བོ་རྒྱ་མར་བྱུག་པི་ན་བ་ཊར་བྱུག་ར། ཅིས་བྱུག་ཅིག་ཟ་ཡི་ར། ཀུ་ཤུ་མ་ན་ལི་ཀུ་ཤུ་དང་བ་རུ་ག་ཅིག་ཨ་ལུ་ཡོད་ར། ང་རང་དེ་མོ་ལ་གྲོགས་མོ་ལ་ང་གྲོགས་མོ་རེད་ར། ཁོ་རང་ནང་ལ་བསྐུར་ཡིན། དེ་འདྲ་བྱས་ཁ་སང་ལས་ཀ་འདི་རེད། ཁ་ལག་ཟ་ཚར་ནས་2:00 maybe going to the meeting, you know. ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཚང་མ་ལོག་ལ་བསམ་དོན་ཐམས་ཅད་འགྲུབ་པར་ཤོག and specially to subscribe. Alright, so now it's time. ངས་ནང་བསྡད་དོ་དོ་བ་ལ། རྒྱ་མཚན་མ་གཏོགས་རྒྱ་མཚན་ཨ་ཅེ་ནང་ཕེབས་དོ། ང་ཚོ་རྩ་རྩ་ལ་རེད་ལ་སོ་དེ། བེ་ཊི་རི་ཞེ་དྲག་མི་འདུག་གི། ཕོན་བེ་ཊི་རི། ཕོན་བེ་ཊི་རི་ཡིན་ཅི། གོ་པྲོ་བེ་ཊི་རི་མི་འདུག་ད་ཤོར་ཀཊ་ལམ་ཁ་འགྲོ་གོ་ར་དང་ནས་དེ་ལམ་ཁ་དེ་མ་ལྟ། ཡ། ཨ་ར་ཁང་པ་ལས་སོ་ལ་ཡིན། ཡང་ཤོར་ཀཊ་ལམ་ཁ་རེད་ལ་ཡིན་དེ་ཡིན་པ། འོ་ད་དེ་ཁ་ཏྲོ་བ་ཁི་ལ་རི། ཀྱེ། ཡ་ལགས་སོ། སྒང་འདི་ཐིག་ཅོ་རེད། ཕོ་གསར་ཧེན་སམ། Yay, Galsen is here. Yo. བཀྲ་ཤིས་བདེ་ལེགས། ཨ་ཧི་ཀེ་ཧི་བབ་རེད། Welcome to Lami. Welcome to my Chocho's. Welcome to the palace. ཨ་ཅེ་ཅོ་ཅོ་house. Okay, ད་དེ་ལས་ཚ་ཡིན། ཨ་ཡེ་ཏི་ཤེར་སྟོན་ར་ཡང་ཅི་GoPro battery ད་ལྟ་མི་འདུག་ངས་དེ་ཅར་ཇི་ཤེར་བེག་ལ་ནང་ལོགས་ཡོད། ཌེ་སི་ཀི་ལས་དེ་ད་ལྟ་དེ་འདྲ་ག་ལེ་ཁ་སེ་ཌེ་སི་ལས་ཁ་ཏྲ་དེ་འདྲ་ག་ལེ་ཁ་སེ་ག་སེ་ངའི་ཧི་རོ་ཡིན་ངའི་ཧི་རོ་ཡིན་སྟོན་ང་ཚོ་ལ། ཡེ། སྐྲ་གཏུབ་ཚར་ད་གོ་ད་ཡ་བོའི་འདི་ཆ་ཟེར་ཊོམ་བོའི་ཆ་ཟེར། ཞེ་པོ་གོ་ཡ་ཡ་ས་གོ་ར་ཛེ་མ་ཡ་ཡ་གོ། ཐིག་ཤོ་ཐིག་ཤོ། ཨོ་ཚང་མ་ལོ་ད་ང་ད་ལྟ་དེ་དེ་དེ་ཡོད་བ་ད་ལྟ་གོ་ར་དེ་ནི་ཨག་ཏར་ཁོ་རང་ཚོ་ཧ་གོ་ར་བ་ཁང་མ་དེ་བུ་མོ་ཆུང་ཆུང་དེ། ཨོ་ད་འོ་དེ་ག་ཅེ་ཨོ་པ་རེ་ཤན་རེད་ཤག་ད་ངས་འདི་རྗེས་ལ་ངས་ཁྱོད་ཚོ་ད་ལྟ་ཏིས་བྱས་ནས་ཁྱོད་ཚོ་འདི་ནང་ལ་བསྟན་གོ་བི་ཌིའོ་ནང་ལ་བསྟན་གོ་ར་དེ་ཚོ་ང་ཚོ་ངས་ཚུར་བླུག་གོ་རེད་ཡུ་ཊུབ་ནང་། Let's go. ཆང་དེ། ཨ་བོ། ཁང་པ་གསར་པ་རེད་ལ་ཡིན་ད་དེ། ཡང་སེ་ཨ་ཅི་དང་ཅོ་ཅོ་བ་ཅི་རེད། ཆོས་ཤོམ་ཡག་པོ་བཟོས་འདུག་ཀ་ལར་དེ། ཡང་སེ་ཕབ་འདུག་རེད། Alright, ཁྱེད་ཚོ་དེ་ཁ་ལག་པོ་ང་ཚོ་བླུགས་ཚར་ཡིན། ཁ་ལག་དཔེ་དྲག་གི་འདུག Alright, ང་ཚོ་ཁ་ལག་ཟ་ཚར་ཡིན། ད་ལྟ་ཐོག་ཁ་ཞིག་འགྲོ་ར་ཐོག་ཁ་ནང་ཐོག་ཁ་སྟོན་ར། དེ། ངེ་དེ་མ་དེ་ཨ་གེ། དེ་མ་བེར་དགོན་པ་ཡག་པོ་དཔེ་མཐོང་གི་འདུག་ཨ། དེ་ལས་ཁང་པ་བཟོས་དེ་དང་། ད་དེ་ཨེ་རེ་དེ་BTS ཨེ་རེ་ར། དེ་རྒྱབ་ལོགས་ལ་གང་ཟག་ཡོད་རེད། BTS ཨེ་རེ་ཡོད་རེད། དེ་ལས་ནང་ཅིག་དང་། དེ་འབའ་ཤོད། དེ་ད་ལས་སུ་ཡ་ཡིན་པ་འགྲོ་ཡིན་དོ། ཕ་ནི་རེད་དོ། དང་པོ་དང་ཡིན་ནང་ཕ་བས། ཡིན་ནང་ཕ་བ་དང་། ཨ་འདི་ཐིག་ཅོ་ཨ་ཅི་ནང་དེ་དོ། ནང་ཙ་ཙ་རེད་དེ། ང་ཚོ་ནང་ང་ཚོ་ཁྱིམ་མཚེས་རེད་དེ། དེ་གང་ཙ། དེ་དེ་གེ་ར་ཡེ་རེད། ཕ་ཆོ་དེ་གང་ཙ་དེ་གེ་ར། ཨ་འདི་ཚུ་ཅོ་ཤི་ཏོ། འདི་རེད་ཤི་ཏོ། འདི་BTS། འདི་བ་གང་ཙ་BTS། ང་ཚོ་ཆུང་ཆུང་ག་ད་དེ་རོགས་པ་མང་པོ་དེ་ལ་ཡོད་རོགས། ཆུང་ཆུང་ནང་པ་དེ་མང་པོ་འགྲོ། ད་དེ་ཚང་མ་འདི་རེད། ད་ལྟ་ཀམ་པི་ལིཊ་བཏང་ཚར་སོང་། ད་ཀུ་ཤུས་ཀུ། ཀམ་པི་ལིཊ་བཏང་ཚར་སོང་ད། ཧོཊ་ཊུ་ན་ཡིན། ཊུ་ན་ཁ་པུ་ཀེ་དོ། ཐིག་ཅོ། ཊུ་ན་ཁ་པུ་ཀེ་ཤི་ཀེ། ཤོག་པར། ཨན་ཅིག་དེ་ལ་འདུག་ང་ཆེན་པོ་གི་རེད་ཡ། ཐོག་གཏོང་ཟེར། ཐོག་གཏོང་། ཐོག་གཏོང་། ཨོ་ཁེ། ད་ཐོག་ཁ་སྟོན་ར། ཁྱེད་ཚོ་དེ་རུམ་དེ་ཚོ་ཆེན་པོ་ཆེན་པོ་ཟེར། ཨ་ནི་ཧོཊ་ཊུ་ན། ཧོཊ་ཊུ་ན་ཡི་སྟེང་གི་ཧོཊ་ཊུ་ན། འདི་སི་ཀྲེཊ་རུམ་ཞིག་མ་སྟོན་ལ་སྟོན་རྒྱུ་ཡོད་ས། ཧོཊ་ཊུ་ན། ཧོཊ་ཊུ་ན་ཁ་པུ་ཡོད་རྒྱུ། I present to you the room. འདི་ད་ང་ནང་རྟག་པ་མཐོང་གི་འདུག་འདི་རུམ་ཞིག་ཏོ། འདི་ད་ང་རྟག་པ་དེ་ཡོད་རང་བ་དོ། རྟག་པ་མཐོང་མཐོང་བར་དེ། ཐབ་ཚང་ཀི་ཆེན་ཐབ་ཚང་ཞིག་ཏོ་ལེ། དེ་ཐོག་ཁ་དེ་དཔེ་སྐྱིད་ཉམས་པོ་འདུག་ས། དོ། ཐོག་ཁ་དེ་ས་སྐྱིད་ཉམས་པོ། ཧ་དེ་དེ་ཡེ་རེ་སྟོང་པ་ཆེན་པོ་ཞུ། ཨ་རམ་ཆིན་རེར། ཧ་འདི་མ་ཞོགས་ཀའི་ཇ་ཞིག་བཏུང་མ་ཐོན་ར། འདི་གི་འདི་པི་ཡང་ཊོབ་རེད་འདུག་ད། མཐོ་པོ་འདུག་ད། ཨ་བེ། I'm with hot tuna and sweet tuna. Hot tuna with kapu. ཉ། ཏི་ཨོན་ཅི་ད་ཅིག་ཏི་ལི་དང་ཨ་སི། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་གི་གསར་འགྱུར་ཊི་ཝི་ཆེན་པོ་འདི་ནང་ཚང་མ་ཕེབས་བསུ་ཞུས་ཡོད། ཨ་ནི་ངའི་མཉམ་དུ་གྲོགས་པོ། ངའི་མཉམ་དུ་གྲོགས་པོ། རྒྱལ་པོ་ལགས་འདིར་ཕེབས་ཡོད། ངས་ཨིན་ཊར་བིའུ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་པོ་ལགས་བཀྲ་ཤིས་བདེ་ལེགས། This one, leave now. Leave. འདི་འདྲ་ཞྭ་བོ་འདུག་གས་དེ། ཀོབ་ཅིག་རེད་ཀོབ། འདི་འདིར་དེ། 3D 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 དེ་ཡོད། ཟི་ཟ་ཟི་འདིར་དེ། ཡ་ཟི་དེ་ཞིག་ཡ་ཟི་དེ་ཞིག་དེ་ཞིག་ཡ་ཟི་ཊི་ཝི་ལྟ་དེ་རེད་ད་ར། ང་ཚོ་དེང་སང་3D་ཡོད་ད་གི་ད་རེད། ཝེ་ཧ་ཏོ། དེ་རིང་གི་གསར་འགྱུར་དེ་ཨ་ནི་དེ་ག་རང་གསར་འགྱུར་ཆུ་མི་ཆུ་ཞིག་དང་ཕ་ཞུ་ཡོད་ར་ཨ། ཉོ། ཨོ་ཨིས་ཀེ་ཇིམ་ཇིམ་བི་ཌིའོ་ལྟ་དེ་ཤི། ཁོ་ཕོ་གསར་དེ་རོ། སུ། ཇག་ཕོ་གསར་དེ། ངོ་ཤེས་གི། གཟུགས་པོ་ཡག་པོ། ད་ལྟ་ཡི་འདུག་ལ་ཡི་ད་ཁོ་མོ་ཊི་ཝེ་ཊི་ཆགས་ཡོད་ས་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བུ་དེ་དང་ཨ་མ་གཅིག་པ་ལ། ཨ་མ་ག་ག་དེ་ལ་ངོ་མ་བཀྲ་ཤིས་ཡག་པོ་ཆགས་སོང་། དེའོ། ངོ་མ་ཅིག་རྐུབ་ཆག་འདུག་ཡ། ཧ་ཡ་མ་རེད་དེ། རྐུབ་ཆག་ཆག་རེད་ད། ཡ་ཨ་ནི་དེ། ཨ་ནི་དེ་ཡ། ང་ཚོ་ཉལ་དེ་ཤི། ཡ་དེ། ང་ཚོ། ཨ་ནི་དེ་ལས། ང་ཚོ་བི་ཌིའོ་ནང་ཉལ་དེ་ཤི། ཚོ་མཐོང་གི་རེད། ངས་ལོག་པ་གི་ར་དེ་སབ་བྱས་ཆོག་ཚོར་བའི་ཉལ་དེ་ཤི། Dream girl. མེད་འོང་། ང་འདི་ཅག་ལ་ཡང་མ་ལ། ཧེ་ལོ། ཨ་སུ་ཐུག་ཟེར་འདི་ན་མཐོང་ཟེར་ད་ཚ་ཟེར་ད། Dream girl. ཁོ་ཚོ་གདོང་པ་རེ་རེ་སྟོན་འོང་། འདི་ལྟ་སྟེ་སྟོན་རོགས། འདི་ལྟ་སྟེ་སྟོན་རོགས། དང་པོ་དེ་ད། ཁྱོད་ལ་ཡེ་ལོ་སི་ཀིན་ཡོད་ཧ་གོ་ཡོད། ཨོ་ཤེ། ད་ཚོ་1000་ཚེ་དེ་ཡོད། ས་ད་གི་1%་དར་དེ་ཤི། GoPro་10་རེད་ལ། ད་ལྟ་འདི་ང་ཟ་སྟ། ཀོན་ཕི་ཌེན་ལེ་ཝལ་དང་པོ་དེ། 2 4། ཨོ་ཤེ། དུ་གི་ཐིག་རེད་ནོ་པེ་ར་སི། སྟོང་བཅུ་ཇག་མེམ། ད་ལཱས་མེ། ལཱས་མེ། ལཱས། ལཱས་མེ། ག་རེ། དྲུག་པ་རེད་ཤག་གར་རྩེ་བརྒྱབ་དེ་འདི་གར་རྩེ་བརྒྱབ་དེ་ལྔ་དྲུག་འདིར་འདི་ཀུར་རྩེ་བརྒྱབ་དེ་མ་ཤ་མ་ལ་ཤ་འོ། ང་རེ་ངན་རེ་ལྔ་དྲུག་འདིར་རེ། རྒྱལ་མཚན་གཅིག་ཐེག་མཆོག་གཅིག་ཚེ་རིང་གཅིག་ཨ་ནི་ཨ་བུ་ཀ་མ་གསུམ་པ་ལ་གསུམ་པ་ལ་གསུམ་ལས་ཇོ། དེ་མ་ཨ་ཙི་ཙི་རེ་དེ་མ་གསུམ་པ་ར། All right. ད་རེད་ད་རྐང་གཉིས་ཟའོ་རིན་ཆེན་མི་ད་འདི་ཟ་ཐུག་དེ་ད་ཡ་ད། པོང་ལ་ད། ས་ས་ཁ་ཡ་མ་ས་ས་ས། ཁ་ལོ་ཁ་ལོ་ཁ་ལོ། ཁ་ནེ་ཝ་ལ་ཧེ་ཏོ་ཁ་ལོ། ཁ་ལོ། ཨ་ཆོ། ཅི་ཅི། ད་ལས། ལས་ཁེས་མ་ཤི་ད། གར་ཆུ། པ་ཆུན་ཆུན་ཆུན། ཇག་པ་བ། ཨེ་ཀ་བ་བ་རེ་ལེ་དེ། ང་ཅི་ནི་རྐང་བཞག་ཟེར་རྐང་གཅིག་ཟ་མ་ར་རྐང་གཉིས་ཟ་བ་ར་ན་ཏག་ཏག་ཟ་ཐ། Game winner. དེ་རིང་གི་vlog་17་དེ་དེ་ག་ར་ཙམ་བཞག་ཡིན། ང་ཚོ་རྒྱལ་མཚན་ང་ཚོ་སྡིག་སྦྱོར་ད་ཚེ་རིང་ང་ཚོ་ཏཱ་ཤི་མ་ཤི་བཙན་རོ་གཅིག་ང་ཐོབ་སོ་གཅིག་ཚེ་རིང་ཐོབ་སོ་གཞན་པ་ཁོ་གཉིས་ཆ་བཅས་ཐོབ་མ་སོ་ཁོ་གཉིས་བཅས་ཐོབ་ཀུ་མ་ནམ་རྒྱུན་ནས་ཡོད། དེ་ག་རང་དེ་རིང་གི་དེ་ག་རང་བྱས་སོ། Alright. དེ་རིང་ཚང་མ་ལོ་བི་ཌིའོ་དེ་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། ཨ་ནི་དེ་རིང་ང་ཚོ་ཡར་མར་མང་པོ་ཞིག་སྤྲོད་ཡོད། ཨ་ནི་ཁང་ཁོང་ཚོ་ཁང་སོ་རེད། རྒྱལ་མཚན་ཨ་ཅེ་དང་ཅོ་ཅོ་ཁང་སོ་རེད། ཨ་ནི་ཁང་པ་དཔེ་ཡག་པོ་བཟོས་ཤག་ཨ་འདི་ཉིན་ནི་ང་རང་ནང་དུ་དཔེ་ཡག་པོ་མཐོང་གི་འདུག་ལེ། ང་ཚོ་ཕར་ཚུར་མཐོང་འདི་རེད། མཚམས་མཚམས་རྒྱལ་མཚན་འདི་ཡིན་ནི་ཡོད། ང་གཉིས་ཉི་མ་བཏང་རེ་རྩིས་ཡོད། ཌོ་རོན་ནི་ཕར་ཚུར་བཏང་རེ་རྩིས་ཡོད་རོགས་དེ། ཌོ་རོན་འདི་ཡིན་ནི་རེད་ཅིག་བཏང་རེ་བཏང་རེ་རྩིས་ཡོད། Alright, then see you tomorrow. ཨ་ནི་ཚང་མ་ལོ། Thank you for watching. Thank you for your love and support. ཨ་ནི་ཨ་ཅེ་ཌེ་ལི་བི་ལོག་ལ་སཔོར་ཊི་དཔེ་བྱེད་འདུག་དཔེ་དགའ་བོ་བྱེད་འདུག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། See you tomorrow.